VOA ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་དབྱངས་འཛོམས་ཡིན། བོད་ནང་གི་གནས་ཚུལ་ཐོན་པ་ཞིག་ལ། ཉེ་ཆར་བོད་ཤར་ཕྱོགས་འབའ་ཐང་རྫོང་གི་གྲོང་སྡེའི་ཉེ་འཁྲིས་ས་ཞིང་ཡོད་པ་རྣམས་རྒྱ་ནག་གཞུང་གིས་འཕྲོག་གི་ཡོད་པའི་གནས་ཚུལ་ཞིག་ཐོན་གྱི་འདུག་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། རྒྱ་རིགས་ཁྲི་མང་པོ་འབའ་ཐང་དུ་གནས་སྤོ་བྱ་རྒྱུའི་འཆར་གཞི་ཡོད་པས། ཁང་པ་རྒྱག་རྒྱུའི་ཆེད་ས་ཞིང་འཕྲོག་གི་ཡོད་པ་དང་། བོད་རིགས་ཞིང་པ་ཚོས་ས་ཞིང་གཞུང་གིས་བཤད་པ་ལྟར་རྩིས་མ་སྤྲད་ན་གུན་གསབ་ཐོབ་ཀྱི་མེད་པ་དང་། གང་ལྟར་ས་ཞིང་ཕོན་ཆེན་པོ་རྩིས་ལེན་རྒྱུའི་འཆར་གཞི་ཡོད་འདུག་སྤྱིར་འབའ་ཐང་མངའ་ཁུལ་ནི་རྒྱ་ཡུལ་ལྟར་གནམ་གཤིས་དྲོ་གྲང་སྙོམས་པོ་ཡོད་པ་དང་། ཡང་མི་མང་གི་འཚོ་རྟེན་གཙོ་བོ་ནི་ཞིང་ལས་ཡིན་པས། ས་ཞིང་བསྡུ་བ་དེ་ཡིས་མི་མང་གི་འཚོ་གནས་ལ་དཀའ་ངལ་བཟོ་རྒྱུ་ཡིན་འདུག་ཡང་བོད་ནང་དཀའ་ངལ་དང་དམ་དྲག་ཡོང་སྲིད་མིན་ལ་མ་ལྟོས་པར། སྡེ་དགེ་རྫོང་ཆེན་དགོན་དུ་གཟའ་ལྷག་པ་ནས་བཟུང་ཉིན་གསུམ་གྱི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་། བོད་བསྟན་སྲིད་ཆེད་རང་སྲོག་བློས་བཏང་མཁན་རྣམས་ལ་བསྔོ་སྨོན་མཆོད་འབུལ་ཚོགས་འདུག་སྡེ་དགེ་རྫོང་ཆེན་པད་མ་ཐང་སྒྲུབ་སྡེ་རུ་རིས་མེད་བླ་སྤྲུལ་དང་དགེ་འདུན་པ་སྟོང་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གནང་ཡོད་འདུག་བོད་ནང་གི་༧གོང་ས་མཆོག་བོད་དུ་གདན་ཞུ་དགོས་པའི་དགོས་འདུན་བཏོན་བཞིན་པའི་ཐོག་རང་སྲོག་དོར་བ་དང་། སྐད་འབོད་རྒྱག་པ། ༸གོང་ས་མཆོག་གི་སྐུ་པར་གཤོམ་པ། ཁྲི་འདོན་མཛད་སྒོར་༸གོང་ས་མཆོག་གི་སྐུ་པར་གདན་ཞུ་ཕུལ་བ། ༸གོང་ས་མཆོག་གི་ཆེད་བསྔོ་སྨོན་ཚོགས་པའི་གནས་ཚུལ་ཡང་ཡང་ཐོན་བཞིན་པ་རེད། ཡང་གཟའ་ལྷག་པའི་ཉིན་རྒྱལ་ས་ཝ་ཤིང་ཊོན་དུ་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་གནང་ཡོད་པ་རེད། 2008ལོར་འབར་མའི་ལྕམ་སུའུ་ཅི་ལ་ཕུལ་གཏན་འཁེལ་ཡོད་ཀྱང་། ལོ་མང་རིང་བཟང་བཙོན་དུ་བཞུགས་དགོས་བྱུང་བའི་རྐྱེན་གྱིས་འདི་ལོ་དངོས་སུ་འབུལ་བཞེས་གནང་ཐུབ་པ་བྱུང་བ་རེད། From the depths of my heart, I thank you, the people of America, and you, their representatives. གྲོས་ཚོགས་ཀྱི་མཛད་སྒོའི་ཐོག་ལྕམ་སུའུ་ཅི་མཆོག་གིས་ཨ་མི་རི་ཀའི་གཞུང་དང་ཨ་མི་རི་ཀའི་མི་མང་གིས་ད་ཕན་འབར་མར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། གཟའ་མིག་དམར་ཉིན་རྒྱ་ནག་པེ་ཅིང་དུ་ཆེད་གཏོང་གནང་བའི་ཨ་མི་རི་ཀའི་གཞུང་ཚབ་པའི་སྣུམ་འཁོར་ལ་རྒྱ་རིགས་ངོ་རྒོལ་བས་མཐའ་བསྐོར་བ་དང་། ཆུའི་འགྱིག་དམ་སོགས་གཞུས་པའི་དོན་རྐྱེན་ཐད་རྒྱ་ནག་གཞུང་གིས་ཞིབ་འཇུག་བྱ་རྒྱུ་ཁས་ལེན་བྱས་པའི་གནས་ཚུལ་ཞིག་ཐོན་གྱི་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ངོ་རྒོལ་བ་མི་གྲངས་50ཙམ་ཞིག་གིས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལོག་གི་རླངས་འཁོར་དེ་གཞུང་ཚབ་ཁང་ནང་འགྲོ་སྐྱོད་བྱེད་རྒྱུར་འགོག་རྐྱེན་བཟོས་ཡོད་པ་མ་ཚད། རླངས་འཁོར་ལ་ཅ་དངོས་འདྲ་མིན་གཞུས་ནས་ཟང་ཟིང་གི་དོན་རྐྱེན་ཞིག་བསླངས་ཡོད་པ་དེར། རྒྱ་ནག་གཞུང་གིས་རྩད་གཅོད་བྱེད་རྒྱུ་ཁས་ལེན་བྱས་ཡོད་པ་རེད། དོན་རྐྱེན་དེའི་ནང་ཨ་མི་རི་ཀའི་གཞུང་ཚབ་ཀྱི་རླངས་འཁོར་ལ་ཅ་ཅོག་ཕྲན་བུ་ཞིག་བྱུང་ཡོད་པ་མ་གཏོགས། གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལོག་ལ་གནོད་སྐྱོན་དོ་ཕོག་གང་ཡང་བྱུང་མེད་པ་རེད། ད་ཡང་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་དངངས་འཚབ་ཆེ་རུ་ཕྱིན་པའི་སྐབས་འདིར། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལི་ཨོན་ཕི་ནེ་ཏྲ་ཉིན་གསུམ་རིང་རྒྱ་ནག་ཏུ་གཟིགས་སྐོར་ཕེབས་ཏེ། མཚོ་དམག་གི་བསྟི་གནས་གལ་ཆེ་བ་ཞིག་ཏུ་ཕེབས་ཡོད་པའི་གནས་ཚུལ་ཞིག་ཐོན་གྱི་འདུག་འདས་པའི་ཉིན་གསུམ་རིང་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ལི་ཨོན་ཕི་ནེ་ཏྲ་རྒྱ་ནག་ལ་འཚམས་འདྲི་གནང་སྟེ། དེང་སྐབས་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་འདི་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནད་དོན་སོགས་སྐོར་ལ་གྲོས་མོལ་གནང་འདུག་པེ་ཅིང་དུ་རྒྱ་ནག་གི་དམར་ཤོག་འགོ་ཁྲིད་མཐོ་ཤོས་འདིར་ཆགས་ཉེ་བའི་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་འདི་ཡར་རྒྱས་གཏོང་རྒྱུའི་སྐོར་ལ་གྲོས་མོལ་གནང་ཡོད་པ་དང་། ཡང་ད་རེས་ཀྱི་འཚམས་འདྲི་འདི་ནི་དེང་སྐབས་རྒྱ་ནག་དང་ཉི་ཧོང་བར་གླིང་ཕྲན་ཆུང་ཆུང་འགའ་ཞིག་སྐོར་ལ་རྩོད་གླེང་ཆེན་པོ་འབྱུང་བཞིན་པའི་དུས་འདིར་འཁེལ་ཡོད་པས། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ལི་ཨོན་ཕི་ནེ་ཏྲ་ཡིས་ཨ་མི་རི་ཀས་རྒྱ་ནག་དང་ཉི་ཧོང་བར་རྩོད་གླེང་ཡོད་པའི་གནད་དོན་དེའི་ནང་ཟུར་ཞུགས་བྱེད་རྒྱུ་ཡིན་པ་ལས། ཕྱོགས་སུ་ལ་ཡང་རྒྱབ་སྐྱོར་བྱེད་རྒྱུ་མེད་པ་དང་། རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཁག་བར་གྱི་གླིང་ཕྲན་གྱི་རྩོད་རྙོག་རྣམས་ངེས་པར་དུ་ཞི་བདེའི་ངང་ནས་ཐག་གཅོད་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག་འཚམས་འདྲི་དེའི་རིང་ལ་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་མཆོག་གིས་རྒྱ་ནག་གི་དམག་དཔུང་གི་དཔོན་རིགས་ཁག་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་མ་ཟད། རྒྱུན་དུ་གསང་བ་ཧ་ཅང་ཆེན་པོ་བྱེད་པའི་རྒྱ་ནག་གི་མཚོ་དམག་གི་ལྟེ་གནས་ཤིག་ལ་ཡང་འཚམས་འདྲི་གནང་འདུག་དེང་སྐབས་མེག་སི་ཀོའི་གཞུང་གི་དམག་མི་དང་བདེ་འཇགས་མི་སྣ་ཚོས་ཨ་རི་དང་ཡུལ་དེའི་ས་མཚམས་ས་ཁུལ་དུ་ཡོད་པའི་བཙོན་ཁང་ནས་བྲོས་པའི་བཙོན་པ་100ལྷག་ཙམ་རྩད་གཅོད་བྱེད་བཞིན་འདུག་བཙོན་པ་130དེ་དག་ནི་བདུན་ཕྲག་འདིའི་ནང་ཨ་རིའི་ས་མཚམས་སུ་ཡོད་པའི་མེག་སི་ཀོའི་བཙོན་ཁང་ཞིག་གི་ནང་ནས་ལྐོག་ཏུ་ས་འོག་ནས་སྦུག་ལམ་བྲུས་ཏེ་བཙོན་ཁང་ནས་བྲོས་བྱོལ་ཕྱིན་འདུག་པ་དང་། བཙོན་པ་དེ་ཚོའི་ནང་ཐ་མག་དུག་ཚོང་རྒྱག་མཁན་དང་མི་བསད་ཁྲག་སྦྱོར་བྱེད་མཁན་སོགས་ཉེན་ཁ་ཆེ་བའི་ཉེས་ཅན་པ་མང་པོ་ཞིག་ཡོད་པ་རེད། དེ་རིང་སི་རི་ཡའི་གཞུང་གཉེར་གསར་ལམ་གྱིས་རྒྱལ་ས་ཌ་མཱ་སི་ཀཱས་ཀྱི་ཉེ་འཁྲིས་སུ་དམག་གི་ཐད་འཕུར་གནམ་གྲུ་ཞིག་བརྡབ་སྐྱོན་ཤོར་བ་རེད་ཅེས་གནས་ཚུལ་བཏོན་འདུག་གནས་ཚུལ་ནང་ཐད་འཕུར་གནམ་གྲུ་དེ་གཟའ་ཕུར་བུའི་ཉིན་རྒྱལ་སའི་མཐར་གནས་པའི་ས་ཁུལ་ཌུ་མ་རུ་འཕུར་ནས་བརྡབས་པ་རེད་ཅེས་བཤད་པ་ལས་ཞིབ་ཕྲའི་གནས་ཚུལ་བཀོད་མེད་པ་རེད། ཡང་སི་རི་ཡའི་གཞུང་ལ་ཁ་གཏད་ལངས་མཁན་ཤོག་ཁག་གི་གྱེན་ལངས་པས་ཐད་འཕུར་གནམ་གྲུ་དེ་གཏོར་བ་རེད་ཅེས་བཤད་ཡོད་ཅིང་། དེ་བཞིན་རྒྱལ་ས་ཌ་མཱ་སི་ཀཱས་རུ་དེ་རིང་མེ་སྒྱོགས་ཤུགས་ཆེན་པོ་བརྒྱབ་འདུག་སི་རི་ཡའི་དཀའ་རྙོག་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས། གཞུང་དང་ཕྱོགས་འགལ་ཤོག་ཁག་གཉིས་ཀྱིས་དཀའ་རྙོག་དེ་དམག་གི་ལམ་ནས་སེལ་འདོད་ཡོད་པའི་རྣམ་པ་ཡོད་ཀྱང་། དམག་གི་ལམ་ནས་དཀའ་རྙོག་སེལ་མི་ཐུབ་པས་ཆབ་སྲིད་ཀྱི་གྲོས་མོལ་བྱས་ཏེ་སི་རི་ཡའི་དཀའ་རྙོག་སེལ་དགོས་པ་རེད་ཅེས་གསུངས་འདུག་དྲ་བརྙན་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མ་མཇལ་ཡོང་།